ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ད་ཡང་བསྐྱར་ད་གོང་དུ་ངས་ད་PDF་ལ་རིགས་གཉིས་ཡོད་པ་རེད། ཡི་གེ་རྐྱང་པ་ཡི་PDF་བཟོ་བྱ་བ་དང་ཨ་ནི་དཔེ་ཆ་ལ་པར་རྒྱག་བྱ་བའི་རིགས་དེ་PDF་བཟོ་བྱ་བ་གི་ཡིག་ཆ་རིགས་གཉིས་སུ་ཡོང་གི་ཡོད་རེད། དེ་གཉིས་ནང་ནས་ད་འདི་དཔེ་ཆ་པར་གི་རིགས་དེ་PDF་ནས་ཕར་TIFF་ལ་བསྒྱུར་སྟངས་ཀྱི་མཉེན་ཆས་དེ་ངས་གོང་དུ་ཞུས་ཚར་བ་རེད། ཨ་ནི་ད་འདིའི་ནང་ལ་ངས་མཉེན་ཆས་ཡང་བསྐྱར་སྟབས་བདེ་མོ་ཧ་ལས་པ་དེ་འདྲ་ཅིག་རིན་མེད་དང་ཨ་ནི་ག་རེ་ལབ་དགོས་རེད། ང་ཚོ་གློག་ཀླད་རིགས་ཚང་མའི་ནང་ང་བེད་སྤྱོད་གཏོང་ཐུབ་ཡག་གི་མཉེན་ཆས་ཅིག་ངོ་སྤྲོད་བྱེད་ཀྱི་ཡིན། ད་མཉེན་ཆས་དེ་གི་ལས་ཀ་བྱེད་ལུགས་གཙོ་བོ་ཁོ་རང་ག་རེ་ཅིག་རེད་ལབ་ན། ད་ང་ཚོས་ཡི་གེ་གཏག་བྱ་བ་གི་རིགས་དེ་ང་ཚོས་ད་Word་དང་ཨ་ནི་དེ་མ་ཡིན་པའི་ཡི་གེ་གཏག་བྱ་བ་གི་རིགས་ཅིག་ཡོང་གི་འདུག་ཨོ་དེ་འདྲའི་རིགས་དེ་PDF་ལ་བཟོ་བྱ་བ་དེ་ང་ཚོ་གི་ཡང་བསྐྱར་ཡི་གེ་རྐྱང་པ་ལ་ག་འདྲ་ཟིག་བྱས་ནས་བསྒྱུར་དགོས་ཀྱི་ཡོད་མེད་ཀྱི་དེའི་སྐོར་ནས་ངོ་སྤྲོད་དང་ཨ་ནི་དེ་བསྒྱུར་བྱེད་ཀྱི་མཉེན་ཆས་ཧ་ལས་པའི་སྟབས་བདེ་མོ་དེ་འདྲ་ཅིག་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ད་དེ་གི་མཉེན་ཆས་དེ་ཕབ་ལེན་བྱེད་སྟངས་དེ་ཡང་བཀོལ་སྤྱོད་བྱེད་སྟངས་ཀྱི་རིམ་པ་དེ་ང་ཚོ་གི་མཉམ་དུ་ཅིག་ལྟ་འོང་། དེ་མིན་ལ། མཉེན་ཆས་དེ་གི་མིང་ལ་Ant-File Converter་ལབ་གི་རེད། དེ་ལ་ང་ཚོ་གྲོག་མ་ལྗང་ཁུ་ལབ་བཞག་ཡོད། དེ་བརྒྱུད་ནས་ད་ང་ཚོ་ཧ་གོ་རེད། ཨོ་འདི་རེད། ད་Google་ནང་ནས་འཚོལ་བ་ཡིན་ན་ད་འདི་ཡོང་གི་འདུག་འདི་ཡིན་ན་ཁོ་རང་དེ་མཉེན་ཆས་བཟོ་མཁན་གི་མི་དེ་གི་མིང་རེད་འདུག་ཨ། ཨོ་འདི་རེད། དེ་ང་ཚོ་གི་གྲོག་མ་ལྗང་ཁུ་ལབ་དགོས་ཤེས་དེ་གྲོག་མ་འདི་གྲོག་མ་ལྗང་ཁུ་ཞིག་འདུག་སྤྱིར་བཏང་གི་ཁོ་རང་ང་འདི་འདྲ་བོ་གི་རིགས་དེ་མཉེན་ཆས་ག་ལ་རུ་གྲོག་མ་གི་མིང་བཏགས་བཞག་ཚར་གི་མཉེན་ཆས་གྲོག་མ་སེར་པོ་དཀར་པོ་དམར་པོ་ནག་པོ་ཚང་མ་དེ་འདྲ་བའི་མཉེན་ཆས་ཧ་ལས་པའི་ཡག་པོ་མང་པོ་ཡོད་རེད། དེའི་ནང་ནས་ད་ང་ཚོ་གི་དེ་རིང་གི་ཉིན་སྐབས་སུ་བབ་པ་ཞིག་ཡ་ད་ལྟ་འདི་གྲོག་མ་ལྗང་ཁུ་ཨ་ནི་ཁོ་རང་གི་མིང་ངོ་མ་བོ་དེ་ཡིན་ན་འདི་Ant-File Converter་དེ་ལབ་གི་འདུག་དེ་རེད། དེ་ནས་ད་ངའི་གློག་ཀླད་དེ་འདི་སོ་སོ་སྒེའུ་ཁུང་གི་རིགས་ད་དེ་ནས་རིགས་ག་རེ་ཡིན་ན་ད་འདི་ནང་མར་ཚང་མ་འདེམས་མ་ཅིག་འདུག་ཨ། འོ་དེ་ཅིག་ཨ་ནི་དེ་རིང་གི་སྐབས་སུ་བབ་པ་དེ་ནི་ང་ཚོས་སྒེའུ་ཁུང་64BT་དེ་ཡིན་དུས་ན་ང་ཚོ་དེ་ཕབ་ལེན་བྱེད་དགོས། མཉེན་ཆས་ཆུང་ཆུང་ཡིན་དུས་ན་ཕབ་ལེན་བྱེད་ཡ་ལ་ཧ་ལས་པའི་མགྱོགས་པོ་དང་སྟབས་བདེ་མོ་དེ་འདྲ་ཅིག་ཡོད་རེད་ནི། སྐར་ཆ་ཁ་ཤས་ནང་ཚར་སོང་ཨ། ཁོ་རང་དེའི་ཐོག་ཅིག་མནན་བཞག་ན་འགྲིག་གོ། འོ་འདིར་ད་སླེབས་སོང་། འདིར། མཉེན་ཆས་དཔེ་ཆུང་ཆུང་སྟབས་བདེ་མོ་དང་ནང་ལ་ཅིག་མགོ་རྙོག་ཡང་ཧ་མ་གོ་ཡ་དང་དེ་འདྲ་གི་རིགས་དེ་ཡོད་མ་རེད། དེ་མཚམས་རེ་ཡང་འདི་ནང་ལ་ཁོ་རང་མཉེན་ཆས་གི་ནང་ལ་ཡིག་ཆ་བླུགས་དུས་ན་དེས་ཡང་འདི་ནང་ནས་ཕྱིན་པ་ཡིན་ན་ང་ཚོ་PDF་གི་རིགས་དེ་ཡོང་མི་ཡོང་གི་དཀའ་ངལ་ཅིག་ཡོད་རེད། དེ་ཡིན་དུས་ན་ད་ཁྱེད་རང་འདི་འདུག་སེ་བླུགས་བཞག་ན་འགྲིག་གོ་རེད། ནང་ཁོ་རང་ཁུར། འོ་དེ་འདྲ་ཅིག་བླུགས་བཞག་ན་འགྲིག་གོ་རེད། དེ་མ་ཡིན་པའི་ཡིག་ཆ་གཞན་པ་གི་རིགས་ཡང་འདི་ནང་ནས་ལེན་ན་ཡང་འགྲིག་གོ་རེད། གང་ལྟར་ངས་འདི་ནང་ནས་བླུགས་གི་ཡིན། ཨ་ནི་ད་ལྟ་ངས་བླུགས་ཡག་གི་ཡིག་ཆ་དེ་ཡིན་ན། དེ་ནས་Start་ཐག་ཅིག་མནན་དགོས་ཀྱི་ཡོད་རེད། ད་ངས་འདི་ཡིག་ཆ་དེ་ཡིན་ན། ཡི་གེ་རྐྱང་པ་གཏག་བྱ་བ་དེ་ང་ཚོ་PDF་བཟོ་བྱ་རྒྱུ་གི་དེ་འདྲ་གི་ཡིག་ཆ་ཅིག་རེད། ད་གཙོ་བོ་ང་ཚོ་གི་སྐབས་སུ་བབ་པ་དེ་དེ་འདྲ་ཡིན་དུས་ན་ངས་ད་ག་འདྲ་ཟིག་བྱས་ནས་བསྒྱུར་བྱ་བ་ང་ཚོ་ཞིག་ལྟ་དགོས། ད་འདི་ཁོ་རང་གིས་བསྒྱུར་ཚར་སོང་ཨ། བསྒྱུར་ཚར་སོང་དུས་ན་ཁོ་རང་གི་ཡིག་ཆ་དེ། ཊེག་སི་བཟོ་ནས་དེ་འདྲ་གི་ཡིག་ཆ་འདི་འདྲ་ཅིག་ནང་ཁོ་རང་གི་ཐད་ཀར་བཏང་བཞག་དགོས། འདི་འདི་ན་བསྒྱུར་ཚར་འདུག་ཨ། འོ་འདིར། ད་སྔ་མ་PDF་རེད། ང་ཚོ་གི་འདི་ནང་ནས་ལས་ཀ་འགན་ཁུར་ཅིག་ཅིག་ཐུབ་གི་ཡོད་མ་རེད། ད་ཁྱེད་རང་གི་ཡི་གེ་རྐྱང་པ་དེ་ཟེར་ར་ཡི་གེ་རྐྱང་པ་བསྒྱུར་ནས་ནས་ང་ཚོ་གི་འདི་ག་རེ་ལབ་རེད། ནོ་ཊི་པེ་ཌི་ཟེར་རྒྱུ་དེ་ནང་ལ་ཚུར་ཁོ་རང་གི་བསྒྱུར་ཡི་གེ་རྐྱང་པ་ཊེག་སི་ཟེར་རྒྱུ་དེ་ལ་བསྒྱུར་ནས་ད་འདི་ནང་ཟེར་ར། བསྒྱུར་ཚར་འདུག་ད་ཁྱེད་རང་གི་འདི་ནང་ནས་ད་ལས་ཀ་ག་རེ་བྱེད་ཀྱི་རེད། ད་ཁྱེད་རང་གི་བསུབ་དགོས་ཀྱི་ཡོད་ན། ཁ་གསབ་རྒྱག་དགོས་ཀྱི་ཡོད་ན། འགྱུར་བ་གཏང་དགོས་ཀྱི་ཡོད་ན། ཞིབ་ལྟ་གཏང་དགོས་ཀྱི་ཡོད་ན། ཚང་མ་ཐུབ་ཀྱི་ཡོད་རེད། ཨ་ནི་ད་མཉེན་ཆས་འདི་ཧ་ལས་པའི་སྟབས་བདེ་མོ་ཅིག་རེད། ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུ་བ་ཡིན། ཨ་ནི་ད་རྣམ་པ་གི་དགོས་མཁོ་ཅན་གྱི་མི་དེ་ཚོ་གི་ད་སོ་སོ་གི་བཀོལ་སྤྱོད་བྱེད་ཡག་དང་ཡང་ཚོད་ལྟ་བྱེད་ཡག་གི་རེ་བ་ཡོད། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ།